ཁ་ཁ་བྱེད་འདོད་ཡོད་ནའི་ཁ་ནས་བཤད་མ་རེད། ཡིན་གཅིག་མིན་གཅིག་སྐྱེ་དམན་ལ་བཤད་བཅུག་རེད། དེ་འདྲས་ངས་མང་པོ་མཐོང་མྱོང་ཡོད། ངས་ཁྱོ་ག་བླ་མ་དཀོན་མཆོག་དེ་འདྲས་སྐྱེ་དམན་གྱིས་ཁ་ཁྱེར་མེད་པ་བཟོས་པ་དེ་འདྲ་མཐོང་མྱོང་ཡོད། ཅན་ཅུན། རང་གིས་ཤོད་ད། ལན་ཅེ་གིས་རང་ལ་གནོད་སྐྱེལ་གྱི་རེད་པས། ལན་ཅེ་གིས་རང་ལ་གནོད་སྐྱེལ་དགོས་ཡ་ག་རེ་ཡོད་རེད། ཁྱེད་རང་བཀའ་མོལ་དེ་འདྲས་གསུངས་ན་ང་ཡང་ཚིག་ཁ་ཤས་ཞུ་ཡ་ཡོད། གནམ་གང་ལྷ་མོ་བདུན་པོ་ག་རེ་ཡིན་ན་ཡོད་རེད། ཡིན་ནའི་ཡིན་གཅིག་མི་ཡུལ་ལ་ཡོང་བྱས། སྐྱོ་པོ་དང་། ཁ་ཁྱེར་མེད་པའི་གདོང་ཡོང་ལ་འཕྲད་བསྡད་དགོས་ཡ་ག་རེ། འདི་གསལ་པོ་ཞེ་དྲག་རེད་པ། གདོང་ཡོང་སྐྱེས་པ་ཁྱོ་ག་བྱས་འདི་ག་གཟུགས་པོ་ཡག་པོ་ཡོད་མ་ཟད་དཀའ་ལས་རྒྱབ་ཐུབ་ཡོད་རེད། རེད། གདོང་ཡོང་ལ་པ་ཕ་ཨ་མ་ཡོད་མ་རེད། ཨ་ཙི། དོ་དགོང་ལས་ཀ་ཡོད་ཟེར་གི་འདུག་སྔ་པོ་དེ་འདྲས་ལོག་ཡོང་པས། ག་རེ། ང་ཡོང་ཡ་སྔ་དྲགས་ཤག་བསམ་གི་འདུག་གས། ཨ་ཙི། གདོང་གཤིས་ཡག་པོ་རང་མི་འདུག་ག། གཟུགས་པོ་བདེ་མོ་མི་འདུག་གས། སྣང་དག་མི་འདུག། ཡང་མིན་ན་སྨན་ཁང་ལ་ལྟ་ཞིག་བྱེད་ག་འགྲོ་གས། འགྲོ་མེད། གཟུགས་པོ་བཀྲུས་ངལ་གསོ་ཞིག་བརྒྱབ་ན་དྲག་འགྲོ་གི་རེད། ཡ་ཆུ། ཡ། རང་མིག་སྐྲངས་ཤག། མདང་དགོང་གཉིད་ཡག་པོ་ཁུག་མ་བྱུང་། ཨ་ཅོ་གང་འོ་མ་བྱུགས་བྱས་འཇགས་སེ་བྱས། ཏག་ཏག་བསྡད་མི་འདུག། རང་གདོང་ཡང་སྐྲངས་ཤག། ངུས་པས། ག་རེ་བྱས་སོང་། ངས་ཕྱི་ལོགས་དེ་སྒུག་བསྡད་འོ། ལགས། ག་རེ་བྱས་སོང་། ང་གཉིས་ཁ་བྲལ་བ་ཡིན། ངས་སྔ་ས་ནས་ཁ་བྲལ་ཟིན་མི་འདུག་གས། མ་གཞི་ནས་རང་ཕྱོགས་ལ་ཐོན་ཡ་དེ་ཁ་བྲལ་ཡ་ཆེད་དུ་མ་རེད་པས། ཕོག་ཐུག་ཞེ་དྲག་བྱུང་། ག་འདྲས་ཕོག་ཐུག་བཏང་ཆོག་འཕྲད་བསྡད་ཀྱི་འདུག་གས། ཁ་ཁ་ཁྱོན་ནས་བྱེད་ཀྱི་མེད་གསུང་གི། མི་ཚོས་དང་ཐོག་ནས་ཨ་ཞེ་དང་ཁ་བྲལ་ཡིན་ཟེར་རང་ལ་ཁས་ལེན་མེད་པ། མ་གཞི་ནས་རང་སོ་སོས་གལ་སྲིད་མི་གཅིག་ལ་དགའ་བ་ཡིན་ན། མི་དེའི་རེ་བ་དང་བཙན་ཤེད་བྱེད་འདོད་མེད་པའི་ལས་ཀ་བྱེད་བཅུག་མེད་ཟེར་གི་འདུག་ག། ཆ་མ་རེད། དང་ཐོག་ངས་ཁོང་གིས་དངོས་གནས་ང་དགའ་པོ་ཡོད་རེད་བསམ་བྱུང་། ཐུགས་སེམས་བཟང་པོ་ཡོད་ཙང་མི་སྤྱིའི་ཐོག་ནས་དགོངས་པ་བཞེས་བྱས་ཁ་ཁ་གནང་ཡོད་མ་རེད་བསམ་བྱུང་། ད་ཅི་དུས་དེ་འདྲའི་ཁྱོན་ནས་རེད་མི་འདུག། ངའི་དེ་ཕེབས་ཡ་དེ་རྐང་པ་བུ་གཉིས་དང་གསང་ཐག་གྲུབ་ནང་བཞིན་རེད། བྱུང་སོང་ན་ག་ཅི་ཉེས་བྱས། ཕེབས་སྙིང་བྲོ་ན་ཕེབས། འཐེན་སྙིང་བྲོ་ན་འཐེན་རེད། ང་རང་ནན་ཏན་ཞེ་པོ་བྱེད་ག་བྱེད། ངའི་ཨ་མ་ལགས་རེད། ཝེ་ཨ་མ་ལགས། ང་ཆུང་མས་བསྡད་ཡོད། ལམ་སང་ལོག་ཡོང་གི་ཡིན། ལགས། ངས་སྔ་ས་ནས་རང་ལ། ཨ་ཅེ་ཡོད་པའི་ཁྱོ་ག་དེ་ཚོ་ཡ་བྱེད་ཡ་ཡོད་མ་རེད་ཟེར་བཤད་བྱུང་ང་། རང་ཨ་མ་ག་དུས་འགྲོ་ཉེར་འདུག། ལམ་སང་ཐད་ཆོག་བསམ་པས། ཡ་འོ་དེ་འདྲ་བྱས་ནས་ད་དུང་རྒྱག་མི་འདུག་གས། རང་ཨ་མ་ངའི་ཨ་མ་ཡིན་ཆོག་བསམ་པས། རང་ཨ་མ་ལགས་ཡག་པོ་འདུག་ག། རང་ལ་རེ་བ་ག་གེ་མ་བཏོན་པ་བྱས། རང་སོ་སོ་ག་རེ་བྱེད་ཕྱིར་འདུག། རེད། ངའི་ཨ་མ་ཡག་པོ་ཡོད་རེད། ཆུང་དུས་ནས་ད་བར། ང་ཡ་དཀའ་ངལ་ག་ཚད་འཕྲད་ནས་ཧ་ཐོག་ན་བྱམས་བརྩེ་ལྡན་པའི་རྒན་མོ་ཞིག་ཡིན་རེད། ངའི་ཨ་མ་ལགས་ཀྱིས་ང་བྱམས་བརྩེ་ལྡན་པའི་ཞལ་མོ་ཁྱོན་ནས་བཞེས་གནང་མྱོང་མེད། ཡིན་ནའི་རང་གི་ཨ་མའི་ཁང་པ་ཉོས་སོང་། དེ་ག་རེ་ཡོད་རེད། ཆ་རྐྱེན་ཡོད་རེད་ད། ང་བཀའ་བཀྱོན་ཞེ་དྲག་གནང་གི། གནམ་འོག་ལ་ཁ་རྡུང་ཁ་ཤས་ཤིག་བཏང་རྗེས་ཁང་པ་ཉོ་མཁན་སུ་ཡོད་རེད། རང་གི་ཨ་མ་མ་གཏོགས་དེ་འདྲ་བྱེད་མཁན་ཡོད་མ་རེད། ང་ད་ལྟ་ཨ་མའི་ཁ་པར་སླེབས་ཡོང་བསམ་ཞེ་པོ་ཞིག་ཡིན། ཁ་པར་སླེབས་ན་ཏན་ཏན་པ་ཕ་དང་རྩོད་ཤོར་རེད། ངུས་རྗེས། འཚོ་བ་སྐྱེལ་ཐབས་མི་འདུག་ཟེར་རེད། ད་མི་ཚེ་འདི་ང་མ་གཏོགས་རེ་བ་བཅོལ་ཡ་ཡོད་མ་རེད། ལི་ཧ་ཅང་རེད་ཤག་གཅིག་བྱས་ན་ཨ་མ་ལགས་ཀྱིས་ཞལ་པར་བསྐྱོན་པ་ཡིན་གྱི་རེད། ཝེ། ལན་ཅེ། ད་ལྟ་རང་གི་ཨ་མས་ཁ་པར་བརྒྱབ་ཡོང་བྱས་ང་གཉིས་ག་པར་ཡོད་ཟེར་གི། ངས་ལམ་སང་ཡོང་ཆོག་ཟེར་ལབ་ཡིན། ལགས། ལམ་སང་ཐོན་ཡོང་གི་ཡིན། ལགས། མཐོང་བྱུང་ང་། འདི་ངའི་ཨ་མ་ལགས་རེད་ད། ངས་བྱས་ན་ཚེ་སྔོན་ཁོང་གོང་མ་ཅིག་རེད་ཤག་མ་ཟད་དབང་ཐང་ཞེ་དྲག་ཡོད་པ་དེ་འདྲ་རེད་ཤག་ད་ང་འགྲོ་གི་ཡིན་ད། ཝང་ཧྲི། རང་གི་ཨ་མར་ངའི་སྐོར་མ་ཤོད་ལ། ང་སྣང་དག་མི་འདུག་ཟེར་ལབ་ཨ། ངས་ཤེས་སོང་། སེམས་པ་སྐྱིད་པོ་བྱེད། བུ། ཨ་མས་གནས་ལུགས་རྒྱུ་མཚན་མ་ཤེས་མེད། ཨ་མ་ཡོད་པའི་གཞུག་གུ་རང་ལ་དངུལ་ག་ཚོད་གཏོང་ཟེར་ནས་བཏང་གི་ཡིན། ཡིན་ནའི་དངུལ་གཏོར་སྟངས་དེ་འདྲས་མ་རེད། དངུལ་དོན་མེད་དགོས་མེད་མང་པོ་དེ་འདྲས་བཏང་བྱས་ཆོ་ག་རེ་ཡོད་རེད། ཁྲི་20་30་ང་ཚོའི་ཕ་ཡུལ་ཡིན་ན་ཁང་པ་ཡག་པོ་ཞེ་དྲག་ཅིག་ཉོ་ཐུབ་ཀྱི་རེད། བུ་མོ་གཞན་དག་ག་འདྲས་ཅིག་ཡིན་ནའི་ང་དཔེ་ལེགས་ཤེས་ཀྱི་རེད། རེད་པ། དོན་དག་ག་རེ་ཡིན་ནའི་ལན་ཅེ་དེ་སླེབས་དང་ཁྱོན་ནས་འགྲུབ་ཡ་མི་འདུག་ང་ཚོའི་དངུལ་བཏང་ནས་དགའ་ཡ་གང་ཡང་མི་འདུག་ག་ད་དུང་ཁོ་ཚོའི་རྩ་ནས་ཁེ་བཟང་ཞེ་པོ་ཟས་པའི་བཟོ་འདྲ་བྱེད་ཀྱི། ཨ་མ་དེ་ཞིག་ལྟོས་ད། ཙི། བུ། ཨ་མས་རང་ལ་ཡག་ཡག་ཡིན་ད། མནའ་མ་ལེན་ན་མནའ་མ་གཅིག་པོར་ལྟ་ཡ་ཡོད་མ་རེད། མནའ་མ་དེ་ཨ་མ་ག་འདྲས་ཞིག་ལྟ་དགོས་རེད། དེ་རྒྱུས་བྱེད་ཡ་ཡོད་རེད་ད། རང་པ་ཕས་དེ་ཤག་རང་དང་འབྲེལ་བ་བྱས་བྱུང་ངས། ངའི་གོ་ཐོས་ལ་སྨན་ཁང་ཐེངས་མ་གཉིས་བསྡད་པ་རེད་ཟེར། མཆིན་པ་ཡག་པོ་མེད་ནས་ད་དུང་ཨ་རག་བཏུང་། སོ་སོས་བཟོས་པ་རེད། འོ་འདི་རང་སྡུག་རང་གིས་ཉོས་པ་ཟེར། ཅབ་ཏོ་ཚོས། ཁྱོ་ག་ཟེར་དེ་ངོ་ཁྱོན་ཚ་མི་འདུག་ཁ་བཏང་མ་བཏང་ག་སྐྱེས་པ་ཁྱོ་ག་དམའ་འབེབས་མ་བཏང་། བུད་མེད་ཀྱིས་རམ་འདེགས་མ་བྱས་པ་ཡིན་ན་ལག་པ་གཅིག་གིས་རྡོག་པ་ཡོང་གི་རེད་པས། ཁྱེད་ཚོ་སྐྱེས་པ་སྐྱེ་དམན་ཡོད་ནའི་ད་དུང་ཕྱི་ལ་ཟུར་མོ་བྱས། ཁྱེད་རང་ཚོ་བུད་མེད་ཀྱིས་སྐྱེས་པ་བཟའ་ཟླ་ཡོད་པ་ཤེས་བཞིན་དུ་ད་དུང་ཟུར་མིག་ལྟ་མཁན་ཡོད་རེད་པས། དེ་གཅིག་མ་རེད། ག་འདྲས་ཆགས་པ་རེད། ཆུང་མ་ཡང་དངོས་གནས་བརྩེ་དུང་སླེབས་ཤག་བུད་མེད་གཞན་དག་ཁྱོ་ག་སེམས་པ་ཤོར་བ་ཡིན་ན་འདི་ཡ་རབས་རེད་པས། བརྩེ་དུང་ནོར་འཁྲུལ་མེད་པ། བྱས་ན་བརྩེ་དུང་མིང་ཐོག་ནས་མི་གསོད་འཕྲོག་བཅོམ་བྱས། ཆང་རག་བཏུངས་བྱས་རླངས་འཁོར་བཏང་ན་ནོར་ཡོད་མ་རེད་པས། དེ་འགྲིག་མ་རེད། དེ་ཉེས་གསོག་རེད་པ། དེ་རྐང་བཙུགས་ནས་མི་ལ་ཕོག་ཐུག་བཏང་བ་རེད། བྱས་ན་རང་བུད་མེད་གཞན་དག་ཁྱོ་ག་སེམས་པ་ཤོར། མ་ཟད་ལག་ལེན་ཐོག་ལ་འཁྱོལ་བ་བྱས་པ་ཡིན་ན་དེ་རྐང་བཙུགས་ནས་གནོད་འཚེ་བཏང་བ་ཟེར་གྱི་མ་རེད་པས། ཁྱེད་རང་དངོས་གནས་ཡང་སྙིང་རྗེ་ཁྱོན་ནས་མི་འདུག་ཟུར་མོ་དང་བཟའ་ཟླ་འགྲན་རྩོད་བྱས་པ་ཡིན་ན། ངས་སུ་གདུང་སེམས་མཉམ་སྐྱེད་བྱེད་དགོས་རེད། ངས་ཁྱེད་རང་སུའི་ཕྱོགས་ལངས་དགོས་ཡོད་ཞུ་གི་མེད། བྱས་ན་རང་ག་རེ་བྱས་ཡོད། ངས་ཟེར་ན། ག་དུས་ཡིན་ནའི་ཕོག་ཐུག་བྱུང་མཁན་དེ་བུད་མེད་ཡིན་ཡ་ག་རེ་ཡིན་ན་ཞུ་གི་ཡོད། ཁྱེད་རང་གསུངས་དང་། ཕོག་ཐུག་བྱུང་མཁན་དེ་ག་དུས་ཡིན་ནའི་བུད་མེད་ཡིན་ཡ་ག་རེ་ཡིན་ན། གང་ཡིན་ཟེར་ན་བུད་མེད་དེ་ཚོས་ཕོག་ཐུག་ཏོག་ཙམ་བྱུང་བ་ད་ག་ལམ་སང་སྡུག་སྐད་རྒྱག་གི་རེད། སྐྱེས་པ་ཁྱོ་ག་དེ་ཚོས་ཕོག་ཐུག་བྱུང་བ་ཡིན་ནའི་བཟོད་སྒོམ་བྱེད་ཀྱི་རེད། དགོངས་མ་ཚོམས། ག་རེ། ཚིག་པ་མ་ཟ་ཟེར་ག་རེ་ཡིན་ན། རང་གིས་སྐྱེས་པ་ཁྱོ་ག་ཕོག་ཐུག་བཏང་མྱོང་ཡོད་པའི་བུད་མེད་ཚང་མའི་ཚབ་བྱས་ནས། སྐྱེས་པ་ཁྱོ་གའི་འཐུས་ཚབ་ང་དགོངས་དག་ཟེར་གྱི་ཡོད་རེད་པ། ཡོང་ང་། ངས་དང་ལེན་བྱེད་ཀྱི་ཡིན། བུ་མོ་མནའ་མར་འགྲོ་དུས། དངུལ་ཚང་མ་ངས་འདོན་དགོས་རེད་པས། ཨ་མ་ལགས། ད་ཀུན་སློང་བཤད་མ་གནང་ད། ཧ་དོ་ན་ཁང་པ་མ་ཉོས་ན་དྲག་རེད་པ། ཁང་པ་ཉོ་དགོས་བྱུང་། རང་གི་པ་ཕ་དང་ང་གྲོས་བསྡུར་བྱས་པ་ཡིན། རྗེས་མ་པེ་ཅིན་བསྡད་པ་ཡིན་ན་རྔམ་བརྗིད་མ་གཏོགས་ཁང་པ་ཉོ་དགོས་བྱུང་རུང་། ཉོས་ན་སྔ་སེ་ཉོས་ན་དགའ་གི་རེད། རྗེས་མ་པེ་ཅིན་ལ་མ་བསྡད་པ་ཡིན་ན་ཁང་པ་བཙོང་ཆོག་རེད་བ། ཁེ་བཟང་མ་གཏོགས་གྱོང་རག་མ་རེད། ཨ་མ་ལགས། བསམ་བློ་ཞོག་ཤིག་ཕ་མ་གྲུང་གྲུང་གས་མ་གཏོགས་དེ་འདྲས་བྱེད་ཀྱི་མ་རེད། མི་ཚོས་ཕ་མས་ཁ་སྙན་པོ་མ་གཏོགས་བཤད་ཡ་ཡོད་མ་རེད། ཁང་པ་ཡིན་ན་ཞིག་ཉོ་གི་ཡིན། ཤོག་ཤོག་རེད། ཁར་ས་ཕ་ཡུལ་ཁང་པ་བཙོང་རྗེས་པེ་ཅིན་ཁང་པ་ཡིན་ན་ཞིག་ཉོ་གི་ཡིན། སང་ཉིན་ཅན་ཅུན་སྐད་གཏོང་དང་ངས་བཤད་འོ། སང་ཉིན་ལས་ཀ་འགྲོ་གི་རེད། བྱས་ན་ངས་ལས་ཁུངས་འཚོལ་ག་ཕྱིན་དགོས། བྱ་བ་དེ་འདྲ་གནང་དགོས་ཡ་ཡོད་རེད་པས། མི་ཚོ་དངུལ་ལག་ཐོགས་བསྡད་པ་རེད། རང་གི་པ་ཕ་ཁ་པར་མང་པོ་སླེབས་ཤག་མི་ཚོས་གན་རྒྱ་བྲིས་དངུལ་དེ་མ་བཞག་པ་ཡིན་ན་ཁང་པ་མི་ལ་བཙོང་གི་རེད། ཨ་ཙི། ཅན་ཅུན། ང་དྲང་པོ་ཤོད་དང་། ལན་ཅེ་ཁྱེད་གཉིས་རྗེས་མ་ག་འདྲ་བྱེད་རྩིས་ཡོད། ཉི་མ་གང་འཁྱོལ་བྱས་རྗེས་བྱུང་ན་བྱུང་བ་དང་མ་བྱུང་ན་གཡུག་བཞག་ཉན་ཡིན་པས། ཨ་མ་ལགས། རང་ཁ་བཙུམ་ཤིག་ཨ་ཅག་ལགས། ད་ལྟ་ང་ཁང་པ་ཉོ་དགོས་རེད་དེ། དཀའ་ངལ་ཞེ་དྲག་འདུག་རང་ལ་དཀའ་ངལ་ཡོད་པ་ང་ཚོས་ཤེས་ཀྱི་ཡོད། བྱས་ཙང་བསམ་ཤེས་བྱེད་ཀྱི་ཡོད། དཀའ་ངལ་ང་ཚོས་སེལ་ཆོག་རང་ལ་དངུལ་མེད་ན། ང་ཚོ་ཁྱིམ་བདག་གིས་སྟོན་གྱི་རེད་བ། ཅན་ཅུན། རང་ཕོ་ཁྱོ་ག་ཞིག་རེད། ལན་ཅེ་བུ་མོ་ཞིག་རེད། ཁྱོ་ག་ཟེར་མཁན་དེ་འགན་འཁྱེར་ཡག་འགན་འཁྲི་ཡོད་རེད། རང་ལ་དཀའ་ངལ་འཕྲད་ད་ག་བུ་མོ་སྒུག་བཅུག་དཀའ་ངལ་སེལ་ད་ག་ཆང་ས་བརྒྱབ་འདུག་ཨ་ནི་མི་ཚེ་གཅིག་དཀའ་ངལ་བྱུང་ན་མི་ཚེ་གཅིག་སྒུག་དགོས་རེད་པས། ཨ་ཙི། ངའི་ཨ་མ་ལགས་ཀྱིས་གསུང་ཡག་ལ། ད་ལྟ་ས་ཁང་ཐོན་ལས་ཀྱི་ཁང་པ་ཉར་ཚགས་བྱེད་པར་རྡུང་རྡེག་བཏང་གི་ཡོད་ཙང་། མི་མང་ཆེ་གིས་བལྟས་བསྡད་ཡོད་རེད། གོང་མཐོ་པོ་སྤྲད་བྱས་ཆོ་ཡོད་མ་རེད། ལྟ་གི་ལྟ་གི་བྱེད་དང་གསུང་གི། ཨ་ནི་སྒུག་བྱས། ཁང་པའི་གོང་ཆག་རྒྱུ་བཞག་བྱས། གོང་འཕར་ན་ག་འདྲ་བྱེད་དགོས་རེད། མུ་མཐུད་སྒུག་དགོས་རེད་པས། མིའི་མི་ཚེ་དེ་ལང་ཚོ་དར་བའི་དུས་ལོ་ཁ་ཤས་ཤིག་ལས་ཡོད་མ་རེད། དེའི་རིང་ལ་སྒུག་བྱས་བསྡད་པ་ཡིན་ན། དངུལ་དང་གྲོན་ཆུང་ཐུབ་རེད་དེ། དུས་ཚོད་དང་ལང་ཚོ་ཆུད་ཟོས་འགྲོ་མ་རེད་པས། ཨ་ཅག་ལགས། ཚེས་པ་ཆད་སོང་། ཕྱི་དྲོ་ཚོགས་འདུ་རེད་དེ། དཔྱད་གཞི་ཁག་ཅིག་ལེགས་སྒྲིག་བྱེད་རྒྱུ་ཡིན། ང་དཔྱད་གཞི་ལེགས་སྒྲིག་བྱ་འགྲོ་གི་ཡིན། དགོངས་པ་ཚོམས་ཨ། ཡ། ཅན་ཅུན། རང་འགྲོ་ཆོག་ཆོག་དེ་འདྲས་ག་རེ་ཡིན་པའི་ཁུལ་རེད་ཨ། རང་གི་ཨ་མའི་རྣམ་འགྱུར་ཅིག་ལྟོས་དང་། ཉེས་ཅན་པ་དྲི་རྩད་བྱེད་ཀྱི་ཡོད་པའི་བཟོ་ཅིག་གིས་གཙོ་དེ་ང་ཚོ་དངུལ་མེད་ཙང་རེད་པ། དེ་འདྲ་བྱེད་དགོས་ཡ་ཡོད་རེད་པས། སྔ་སེ་བཤད་ཡོད་རེད་པ། ཨ་ནི་ངའི་ཨ་མ་ལགས་ད་རེས་ཕེབས་དགོས་ཡ་ཡོད་མ་རེད། མ་གཞི་ནས། རང་ཨ་མ་ལགས་ཀྱིས་ཞལ་བཞེས་གནང་པའི་ལས་ཀ་རྒྱུན་གཏོང་གནང་གི། ངའི་ཨ་མ་ལགས་ཀྱིས་གོང་མཐོ་སྤྲད་ན་ཆོ་ཡོད་མ་རེད་དགོངས་ཀྱི་ཡོད་རེད། ངའི་ཨ་མ་ལགས་ཀྱིས་མི་ལ་ཞལ་བཞེས་གནང་ཚར་ཤག་དེ་ག་རེ་ཡོད་རེད། ང་ཚོའི་ཕ་ཡུལ་གྱི་ལུགས་སྲོལ་བྱས་ན་རང་གི་མནའ་མ་ཡོང་ན། ཁ་ལག་ཁ་བྱེད་མཁན་ཡོང་དགོས་རེད་ད། ག་རེ་བྱེད་སྟངས་རེད། ང་ས་ཐག་རིང་པོ་ནས་ཡོང་རྗེས་རྣམ་འགྱུར་འདི་ལས་བསྟན་ཡ་ཡོད་མ་རེད་པས། ད་འགྲིག་ཤག་ཁྱེད་རང་གིས་མ་ཡག་གི་གདོང་བསྟན་བྱས་བཞུགས་སོང་ཨ། མ་ཡག་གདོང་ཨེ། ག་རེ་མ་ཡག་གདོང་། རང་ཡག་པོ་བྱས་ལྟོས་ཤིག་ང་རང་གི་ཨ་མ་གྲུང་གྲུང་རེད་ད། ལན་ཅེ། ཨ་ཅག་ལགས། ང་ག་རེ་བསམ་ནའི་ག་རེ་བཤད་ནའི་དེ་འདྲ་ཡིན། རྗེས་མ། རང་གིས་ག་ལེ་ག་ལེ་བྱས་ཧ་གོ་གི་རེད། རང་སྡུག་པོ་མཐོང་ཡོང་བསམ་ང་རང་ཨ་མ་ལགས་ལ་སེམས་ཁྲལ་བྱས། ང་འོ་དེ་འདྲ་ཅིག་ཡིན། མིས་ང་སྡུག་པོ་བཏང་འགྲིག་གི་རེད། ངས་མིར་སྡུག་པོ་བཏང་ན་ཡོང་གི་མ་རེད། གཉེན་སྒྲིག་ཟེར་དེ་བུད་མེད་ཅིག་ངོས་ནས་བཤད་ན་མི་ལུས་ཐེངས་མ་གཉིས་པ་ལེན་པ་དང་གཅིག་པ་རེད། ཐེངས་མ་དང་པོ་དེ་ང་ཚོ་གདམ་ག་བྱེད་ཡ་ཡོད་མ་རེད། ཁྱིམ་ཚང་ག་འདྲས། པ་ཕ་ཨ་མ་ག་འདྲས། རྒྱུ་ཕྱུག་པོ་ཡོད་ན་འདྲ་སྐྱོ་པོ་ཡིན་ན་འདྲ། འདི་ལས་ལ་གང་དགོས་རེད། ང་ཚོ་གདམ་ག་བྱེད་ཡ་ཡོད་མ་རེད། ཡིན་ནའི་ཐེངས་མ་གཉིས་པ་དེ་ང་ཚོ་གོ་སྐབས་ཡོད་རེད། ང་རང་གི་ཨ་མ་ཡིན་ནའི། རང་། མི་ཚང་ཡག་ཅིག་བུ་བཙལ་ན་བསམ་པའི་བཤད་སྲོལ་བྱས་ན་ཕྱུག་བདག་མནའ་མ་ཕྱིན་པ་ས། ཨ་ཅག་ལགས། ང་བུ་མོ་དེ་འདྲས་མེད། བྱིའུ་དེ་ཚོས་ཤིང་ལ་བརྟེན་བྱས་འཚོ་བ་སྐྱེལ་གྱི་ཡོད་རེད། བྱིའུ་ཅིག་ཡིན་ནའི་ཡལ་ག་གི་དེ་ག་བབས་ག་དོ་དང་པོ་ཅིག་རེད། མི་ད་ཨ་ཅང་ཅང་། ང་བྱིའུ་མེད། བུ་མོ་དེ་ཡིན་ན་ངས་རང་ལ་ཡག་ཡག་བྱེད་ཀྱི་ཡོད། རང་ད་ལྟ་འདོད་པ་ཞེ་དྲག་མེད་པ་བྱས་ཅན་ཅུན་མནའ་མ་ཕྱིན་པ་ཡིན་ན་རང་ལ་སྡུག་པོ་མཐོང་མ་ཚད། ཅན་ཅུན་རྗེས་མ་རང་གི་རླུང་ཞེ་དྲག་འཁྱེར་དགོས་ཅིག་རེད་བསམ་པས། གལ་སྲིད་རང་གིས་ད་ནི་ང་ག་འཁྱེར་དགོས་ཡ་མི་འདུག་ཡིན་གཅིག་ཅན་ཅུན་མནའ་མ་འགྲོ་གི་ཡོད་ཟེར་ནས་རྗེས་མ་རང་འགྱོད་པ་སྐྱེ་དུས་ཅན་ཅུན་ག་འདྲ་བྱ་བ་རེད། ཅན་ཅུན་རྐུ་མ་རྒྱབ་ག་འགྲོ་གི་རེད། ཇག་པ་རྒྱབ་ག་འགྲོ་གི་རེད། ཨ་ཅག་ལགས། ཁྱེད་རང་ཡང་སྙིང་ག་རེ་གསུང་འདོད་འདུག་ང་དང་རང་གི་ཕ་མའི་མི་རབས་འདི། ཁྱེད་རང་ཚོ་དང་བསྡུར་བ་ཡིན་ན་ཉམས་མྱོང་ཡོད་པའི་མི་རེད། སྡུག་ག་རེ་ཡིན་ནའི་མཐོང་མྱོང་ཡོད། དཀའ་ངལ་ག་རེ་ཡིན་ནའི་འཕྲད་མྱོང་ཡོད། ཁྱེད་ཚོ་གཞོན་ནུས་རྗེས་མ་གནས་ཚུལ་བསམ་བློ་མ་བཏང་ནས་ང་ཚོ་ཕ་མས་བསམ་བློ་བཏང་དགོས་རེད་པ། ངའི་སྣང་བ་ལ་རང་གི་ཕ་མས་ཅན་ཅུན་ཁྱེད་གཉིས་བར་གྱི་གནས་ཚུལ་ལ་མོས་མཐུན་ཞིམ་ཐེབས་མེད་པ་འདྲ། ཞའོ་ཅེ། རང་གིས་ང་རང་གི་གྲོགས་མོ་བརྩིས་བྱས་སེམས་ནང་སྐྱིད་ཤོད་དང་གལ་ཡོད་མ་རེད། ངའི་པཱ་ལགས་དང་སྣང་དག་ཡོད་མ་རེད། གཙོ་བོ་ཨ་མ་ལགས་རེད། ཡིན་ནའི་ངས་བསམ་ཤེས་ཐུབ་ཀྱི། དང་ཐོག་རྨོ་ལགས་ཞེ་ལ་མ་སེམས་བྱས་པཱ་ལགས་མནའ་མ་ཐེབས་པ་རེད། རྗེས་ལ་ངའི་པཱ་ལགས་མེད་ཟིན་ན་ཕྱུག་པོ་ཁྱད་ཆགས་མྱོང་ཡོད་མ་རེད། སློབ་གྲྭའི་ནང་དགེ་རྒན་བྱས། ཟུར་ཤེས་མ་སློབ་མ་ཅིག་རེད། རིག་གཞུང་ཐོག་ནས་གྲུབ་འབྲས་ཁྱད་ཐོན་ཡོད་མ་རེད། ཨ་མ་ལགས་ཀྱིས་ཁོང་ལ་འཁང་ར་ཞེ་དྲག་གནང་གི། པཱ་ལགས་ཞལ་བསྡད་ཚུལ་ཡོད་ཙང་། ཁོང་རྦད་དེ་མགོ་སྐོར་ཐེབས་བཞག་གསུང་གི། ད་དུང་། ངའི་སྲུ་མོའི་སྤུ་གུ་དེ་ཚོ། མི་ཚང་ཡག་པོ་དེ་འདྲས་ཀྱི་མནའ་མ་ཕྱིན་ཤག་མ་མཐའ་ལས་ས་གནས་ཁག་གི་སྐད་གྲགས་ཡོད་པའི་མི་ཚང་དེ་འདྲས་རེད། བྱས་ཙང་ངའི་ཨ་མ་ལགས་རེ་བ་ང་ཨོ། ཁོང་གིས་ཅན་ཅུན་དགའ་པོ་གནང་གི་མི་འདུག་གས། ང་ལས་དགའ་པོ་ཡོད་མ་རེད། མ་རེད། ཨ་མ་ལགས་ཀྱིས་དེ་འདྲས་གསུངས་མི་འདུག་ཁོང་གི་རེ་བ་བྱས་ན་ང་སྡུག་པོ་ཞེ་དྲག་མ་མཐོང་བྱས་འཚོ་བ་སྐྱིད་པོ་ཅིག་སྐྱེལ་ཡག་ཡོང་ན་དགོངས་ཀྱི་ཡོད་རེད། བྱས་ན་རང་ག་འདྲས་བསམ་གྱི་འདུག་ང་སྡུག་པོ་མཐོང་བ་ཞིག་མི་འདུག་རང་ཕ་མས་ཅན་ཅུན་ལ་བསམ་འཆར་ག་རེ་ཡོད་ནའི་ང་འབྲེལ་བ་མེད། རང་གིས་ཅན་ཅུན་ལ་བསམ་འཆར་ག་རེ་ཡོད་མེད་ང་ཤེས་འདོད་འདུག་རང་ཅན་ཅུན་མནའ་མ་འགྲོ་འདོད་འདུག་གས། ཅན་ཅུན་ལ་ཁང་པ་མེད་པ་ཆ་བཞག་ནས་རང་གིས་ཅན་ཅུན་དང་ཆང་ས་བརྒྱབ། སྤུ་གུ་སྐྱེས་བྱེད་འདོད་འདུག་གས། བརྩེ་དུང་ཡོད་ན་བློས་གཏོང་བྱ་དགོས་རེད། མི་གཅིག་ལ་དགའ་བ་ཡིན་ན་མི་དེའི་ཆེད་དུ་བློས་གཏོང་བྱ་དགོས་རེད། བརྩེ་དུང་ཡོད་ན་ཚང་མ་དགོས་ཡོད་ཟེར་ཡ་ཡོད་མ་རེད། ཨ་ཅག་ལགས། ཁྱེད་རང་གིས་ང་གཉིད་མེད་མ་རེད་པ། ང་ཨ་མ་བསམ་ཤེས་ཐུབ་མཁན་དེ་འདྲ་ཅིག་ཡིན། ཅན་ཅུན་གྱིས་དགའ་པོ་ཡོད་པའི་གཞུག་གུ་ངས་ངོ་རྒོལ་བྱེད་ཀྱི་མེད། སྤུ་གུ་གཉེན་སྒྲིག་ལ་བཀག་འགོག་བྱེད་མཁན་ཕ་མ་དེ་ཚོ་གླེན་པ་རེད། ངའི་ཕ་མས་བསམ་འཆར་བཏོན་པ་མ་གཏོགས་བཀག་འགོག་གནང་མ་རེད། བརྩེ་དུང་ཟེར་དེ་ལེགས་སྐྱེས་རེད། ཐོབ་ར་བྱས་མ་རེད། ག་ཟེར་རེད། ཁོང་ཚོའི་ནང་ནས་མནའ་མ་ལེན་དགོས་རེད། ལེགས་སྐྱེས་ག་རེ་ཕུལ་ཡོད་རེད། མི་ཚོས་སོ་སོའི་བུ་བློས་གཏོང་བྱས་པ་རེད་པ། ང་ཁོང་ཁྲོ་མ་ལངས་ཨ། ཅན་ཅུན་ཨ་མ་སྤྱང་པོ་ཞེ་པོ་ཞིག་འདུག་རང་བ་དེ་ནང་བླུགས་ནང་བཞིན་རེད་འདུག་ཁ་སྙན་པོ་བཤད་པ་མ་གཏོགས་དོན་དག་འགྲུབ་ཀྱི་མི་འདུག་ག་རེ་ཟ། ཁང་པ་མེད་ནས་ཆང་ས་རྒྱག་པའི་ག་རེ་ཡིན་པའི་ཁུལ་རེད། དངུལ་སྟོན་འདོད་མེད་ན་ཁ་སང་ཅིག་བཤད་ན་དག་རེད་བ། ངས་བལྟས་ན་ཉོ་འདོད་ཁྱོན་ནས་མི་འདུག་ཁྲི་20 ཁྲི་30། ད་དུང་ཕ་ཡུལ་གྱི་ཁང་པ་བཙོང་གི་ཡིན་ན་ཞེས། བཤད་མཁས་པ་ཡོད། ཁོང་གིས་ང་འགྲེལ་བཤད་གནང་བྱུང་། གཙོ་བོ་དེ་ས་ཁང་ཐོན་ལས་ཀྱི་སྲིད་ཇུས་ཐོན་ཚར་སོང་ཙང་ཏོག་ཙམ་སྒུག་འདོད་འདུག་གསུང་གི། ག་རེ་དགོས་ཀྱི་རེད། རང་གི་གཤིས་ཀ་དང་རང་གི་པ་ཕ་ང་གཉིས་ཀྱི་གཤིས་ཀ་རྒྱུས་ཡོད་བྱས་བྱས་བཤད་དགོས་རེད། ང་གཉིས་ལ་བུ་མོ་རང་མ་གཏོགས་མེད་ཙང་རང་ལ་སྡུག་པོ་མཐོང་བཅུག་འདོད་མི་འདུག་སྒུག་ལས་སླ་མདོག་ཡོད། མི་ཚོ་སྤོ་བོ་རུ་སྒུག་ཐུབ་ཀྱི་རེད། རང་བུ་མོ་སོང་ཙང་མེ་ཏོག་ནང་བཞིན་ལམ་སང་རྙིད་པ་རེད། དེ་འདྲའི་ཨོ་ཡིན་ཚ་ཐག་ཆོད་པ་རེད། ཁོང་གིས་ང་གསུངས་བྱུང་། སྔོན་ལ་ང་གཉིས་ལ་ཁང་པ་གཡར་བྱས་ཆང་ས་བརྒྱབ་བྱུང་། ཁོང་གིས་ང་དགོངས་དག་ཞེ་དྲག་གསུང་གི། ང་མི་དེ་འདྲ་ལ་ཁོང་ཁྲོ་ཟ་གི། ག་རེ་དགོངས་དག་ཟེར། ཁང་པ་མ་ཉོས་ན་འགྲིག་གི་རེད། ཁྲི་30་རང་སྤྲོད་དང་དག་རེད། ཨ་མ་ལགས། ཁོང་གིས་ང་དང་ཐོག་མིའི་རྩ་ནས་ཁྲི་30་གཡར་བ་ཡིན། མིས་མོས་མཐུན་བྱས་བཞག་རྗེས་ལ་ནང་གནས་ཚུལ་ཐོན་ཙང་མིས་གཡར་མི་འདུག་བྱས་ཙང་ད་ལྟ་དངུལ་འདང་མི་འདུག་ཡིད་ཆེས་འདུག་གས། མི་ཚོས་ཁང་པའི་བདག་དབང་ལག་ཁྱེར་སྒང་རང་མིང་འབྲི་འདོད་ཡོད་མ་རེད་ལ། དེའི་ཆེད་དུ་རང་དང་རྩོད་པ་རྒྱབ་འདོད་མེད་ཙང་བྱས་ཙང་དངུལ་མེད་ཟེར་ལབ་པ་རེད། རང་ཡིད་ཆེས་འདུག་གས། ཁང་པའི་བདག་དབང་སྒང་ལ་ཅན་ཅུན་མིང་བྲིས་པ་ཡིན་ན་ཁྲི་30་ལམ་སང་སྐྱེལ་ག་ཡོང་གི་རེད། ཁོ་ཚོ་གལ་སྲིད་དངོས་གནས་དངུལ་མེད་ན། དངུལ་མེད་ན་མནའ་མ་ལེན་རྒྱུ་བཞག་དགོས་རེད། སྐབས་དེ་དུས་པཱ་ལགས་དངུལ་ཡོད་མ་རེད་དེ། ཁྱེད་རང་གིས་མནའ་མ་འཐད་པ་རེད་པ། ང་དང་ཅན་ཅུན་ད་ ད་ལྟ་ལོ་ཆུང་ཆུང་རེད་པ། གཅེན་གཅུང་དང་རང་པ་པ་ཆ་རེད་པས། ང་ཚོའི་དུས་རབས་དང་ད་ལྟ་ག་པར་འདྲ་གི་རེད། ད་ལྟའི་དུས་རབས་ལ་ཁ་ཁ་བྱེད་མཁན་བྱུང་ན་བྱེད། ང་ཚོའི་དུས་རབས་ལ་ཁ་ཁ་བྱེད་མཁན་ཞེ་དྲག་ཡོད་མ་རེད། གསུང་ཆུང་ཙམ་གནང་དང་། ཨ་མ་ལགས་ཀྱིས་ང་གཅེན་གཅུང་ལ་ཁང་པའི་བདག་དབང་སྒང་ལ་ངའི་མིང་མ་གཏོགས་བྲིས་ཡག་ཡོད་མ་རེད་ཟེར་ལབ། ཁོ་ཚོས་ལྷག་བསམ་དེ་འདྲས་ཅིག་མཚོན་ཐབས་བྱ་བར་གསུང་གི། ཤེས་མ་གཏོགས་ང་དང་གཅེན་གཅུང་ཆང་ས་རྒྱབ་མི་དགོས་གསུང་གི། ཁོང་གིས་གཅེན་གཅུང་གལ་སྲིད་དངོས་གནས་ང་དགའ་པོ་ཡོད་ན་མོས་མཐུན་བྱེད་ཀྱི་རེད་གསུང་གི། ཁྱེད་རང་བཀའ་མོལ་ཞིག་གསུངས་དང་། ཨ་མ་ལགས་ཀྱིས་དེ་རིང་རང་ང་གཅེན་གཅུང་ལབ་གསུང་གི། རང་གི་དོན་དག་ག་རེ་ཡིན་ནའི་ང་འཚོལ་ཡག་ག་རེ་རེད། ང་ངོ་ཤེས་མེད་ན་ག་འདྲས་བྱེད་ག། ངས་ངོ་ཤེས་ཀྱི་ཡོད་རེད་པ། ཁྱེད་རང་ཚོ་ཕྱོགས་གཉིས་ཀྱི་ཕ་མས་སྐད་ཆ་ག་རེ་ཡོད་ནའི་ཐད་ཀར་བཤད། སྤུ་གུ་བྲལ་རྒྱུ་ཡོད་མ་རེད་ད། ང་རང་ཚོ་ཚང་མ་སྤུ་གུའི་དུས་ནས་ཡོང་ཙང་བར་དུ་དེ་ཚིག་པའི་མྱོང་ཚོར་དེ་གསལ་པོ་ཤེས་ཀྱི་རེད། ངས་ཤེས་ཀྱི། རང་གིས་ཏན་ཏན་གཅེན་གཅུང་ཁག་པོ་བཟོ་འདོད་ཡོད་མ་རེད། ཨུ་ཚུགས་བརྒྱབ་ན་བདེ་སྐྱིད་ཡོང་མ་རེད། གལ་སྲིད་ལན་ཅན་དངོས་གནས་ང་ཚོའི་གཅེན་གཅུང་ལ་དགའ་པོ་ཡོད་ན། གཅེན་གཅུང་ལ་ཁག་པོ་དེ་འདྲ་བཟོ་གི་མ་རེད་པ། བུ་མོའི་ངོས་ནས་ཨ་མ་ཡོད་རེད་པ། ང་ཡང་བུད་མེད་ཅིག་ཡིན། བུད་མེད་ཟེར་དེ་དངོས་གནས་མི་གཅིག་ལ་དགའ་དུས་ག་འདྲ་ཡིན་མིན་ངས་ཤེས་ཀྱི་ཡོད། ལིའུ་ཡན་ནང་བཞིན་རེད། སྐབས་དེ་དུས་ལིའུ་ཡན་པ་ཕ་དང་ཨ་མས་སྐད་ཆ་ཞིག་དང་ག་འདྲ་བཤད་སོང་། གལ་སྲིད་རང་པར་རྒྱབ་མཁན་དེ་དང་མཉམ་དུ་ཕྱིན་པ་ཡིན་ན། ད་ནས་བཟུང་རང་ང་ཚོའི་བུ་མོ་མིན་ཟེར་གྱི་འདུག་ཨ། རྗེས་ལ་ག་འདྲ་ཕྱིན་སོང་། ལིའུ་ཡན་རང་དང་མཉམ་དུ་སླེབས་པ་རེད་པ། གང་ལྟར། ལན་ཅན་ནི་དེའི་བྱུང་ཕ་གིའི་བྱུང་ཤོག་བསམ་མཁན་དེ་རེད་ཤག། ང་ཚོའི་གཅེན་གཅུང་ལ་དགའ་པོ་ད་ག་ཙམ་རང་མི་འདུག། བུ་མོ་དེ་བུ་མོ་ཡག་པོ་ཅིག་རེད་ཤག། ཡིན་ནའི་ང་ཚོའི་གཅེན་གཅུང་དང་འཚམ་པོ་མི་འདུག། ཨ་མ་ལགས། ད་ལྟ་སློབ་གྲྭ་ཐོན་འགྲོ་ཚང་མ་དངུལ་ཡོད་མ་རེད། དངུལ་ཡོད་པ་དང་དངུལ་མེད་པ་གཅིག་པ་མ་རེད། གཅེན་གཅུང་ལ་ད་ལྟ་དངུལ་མེད་ནའི་རྗེས་མ་དངུལ་རག་སོང་ན་རང་ལམ་སང་ཡོང་གི་རེད། རང་གི་ཨ་མས་མི་ལྟ་སྟངས་ནོར་མ་རེད། གཅེན་གཅུང་ཁྱིམ་ཚང་སྐྱོ་པོའི་ནང་ལ་སྐྱེས་ནས་ཕྱུག་པོའི་བུ་ཕྲུག་གི་ཚད་གཞི་བཅས་གསོས་ཙང་གང་ཅིའི་ཐད་ལ་རྩེ་གྲ་དང་ཡག་ཤོས་དགོས་ཡོད་ཟེར་གྱི་རེད། ཏོག་ཙམ་མ་འགྲིག་ན་ལམ་སང་གདོང་ལོས་ཅིག་བསྡད་ཀྱི་འདུག། མི་དེའི་རྣམ་འགྱུར་ཅིག་ལྟོས་དང་ང་རྒྱན་འདྲེ་ལ་བརྩི་གི་འདུག་གས། རང་མནའ་མ་ལེན་ན་ག་རེ་ཡིན་ནའི་ཁ་ལ་ཉན་དགོས་རེད་པས། ད་དུང་ཆད་ཡོད་བསམ་གྱི་རེད། མ་རེད་ཨ་མ་ལགས། ཁྱེད་རང་གཅེན་གཅུང་ལ་སྐུ་ངོ་བཞག་མ་གནང་དང་། ང་ག་རེ་ཡིན་ཟེར་ལུང་བསྟན་དགོས་རེད། ངའི་ཤ་ནས་བཅད་པའི་ནི་སྤུ་གུ་ནི་མ་རེད། ག་རེ་ཡིན་ཟེར་ལུང་བསྟན་དགོས་རེད། ང་ཁོང་ཁྲོ་རང་ལ་ཟ་གི་ཡིན། དཀའ་ལས་བརྒྱབ་བྱས་རང་གསོས། ངའི་ཁ་ལ་ཁྱོན་ནས་ཉན་མི་འདུག། མ་རེད། ང་དངོས་གནས་བྲེལ་བ་ཞེ་དྲག་ཡོད། ཁྱེད་རང་གཟིགས་དང་། གཅེན་གཅུང་ལ་ཁ་པར་རྒྱབ་ཡག་གི་དུས་ཚོད་ཁྱོན་ནས་མི་འདུག། དུས་ཚོད་མེད་པ་རེད། རང་གིས་མ་བརྒྱབ་རེད། ཡང་ན་མཚན་ནས་ཡ་བྱེད་མི་འདུག་གས། དངོས་གནས་རྒྱབ་ཡག་དུས་ཚོད་མི་འདུག། ཁྱེད་རང་གཟིགས་དང་། ང་ད་ལྟ་འབུམ་རམས་པ་ཡིག་རྒྱུགས་བཏང་ཡོད་ཙང་སློབ་སྦྱོང་བྱ་དགོས་རེད། ད་དུང་དངོས་སྦྱོང་བྱ་དགོས་རེད། མ་ཟད་ཀུང་ཧྭ་ཕྱོགས་ཐོན་ཙང་ལས་ཀ་མང་པོ་ཅིག་ངས་བྱེད་རྒྱུ་རེད། བྱས་ན་ད་ལྟ་ལམ་སང་འཚོལ་བྱས་ཁོང་ཚོའི་ནང་ལ་དངུལ་ག་ཚོད་ཡོད་ནའི་སྟོན་ཟེར་ལབ། ང་ཚོ་དངུལ་གཏའ་མ་བཞག་ཡག་གན་རྒྱ་བྲིས་དགོས་ཀྱི། ཁང་པའི་བདག་དབང་ལག་འཁྱེར་སྒང་ལ་གཅེན་གཅུང་མིང་ཡོད་མ་རེད་གསལ་པོ་ཤོད་ལ། གང་ལྟར་ས་ཡིག་བཀོད་ག་ཡོང་གི་རེད། ཨ་མ་ལགས་སྔོན་ལ་ཞལ་ལག་མཆོད་དང་། ང་ལྟོགས་བྱུང་། ཝེ། ཧ་ཅང་། ཨ་ཡི་ཁྲོན་ཧྲི། ཕྱི་དྲོ་བཀོད་སྒྲིག་ག་ཡོད་པས། ཡོང་ང་། ཁྱེད་ནི་ང་གཉིས་ཁ་ལག་ཟ་འགྲོ། ཝེ། མོ་ཊ་མ་གཏོང་ལ། ཨ་རག་ཏོག་ཙམ་གཏོང་དང་། ང་རང་གཉིས་མ་ཐུག་པར་རྒྱུན་རིང་པོ་ཕྱིན་སོང་། ཡ་ཡ། དེ་ངས་ས་ཆ་དག་བཟུང་པོ་ཡིན་ད། ཨོ་ཡ། ཨ་ལེ། ཕྱི་དྲོ་ང་མ་སྒུག་ཨ། ལས་ཐག་བཅད་སོང་ན་ང་དང་ཁྲུན་ཧྲེང་ཁ་ལག་རག་སའི་ཅི་འགྲོ་མི་འགྲོ་བཤད་བསྡད་ཀྱི་ཡིན། ཨོ་ཡ། ད་ག་ཡིན། ང་ཆུ་བོ་འཐུང་མ་བཅུག་ད། རང་ཡི་ཏོག་ཙམ་འཐུང་ད། ཡ། ཡིན་ད། ཧ་ཅང་། ང་རང་གཉིས་མཉམ་དུ་ཨ་རག་མ་ཐུག་པ་རྒྱུན་རིང་ཙམ་ཕྱིན་སོང་ཨ། ཝེ། རང་ཤོད་ད། རང་གི་ཨ་ཅག་གིས་རང་མདུན་ལ་ཡ་ང་མ་དཔེ་བལྟ་མྱོང་ཡོད་པས། ཅོ་ལགས། ཁྱེད་རང་ལ་ཟུར་མོ་ཞིག་ཡོད་མ་རེད་དང་། ཨ་ཅག་ང་རང་གཉིས་གཅེན་གཅུང་གྲུང་གྲུང་ལས་ལྷག་ཡོད་རེད། མི་ང་ཁར་ཁར་དུ་ཅིག་སློབ་གྲྭ་མང་པོ་འགྲོ་མྱོང་མེད་ཙང་ཡོན་ཏན་ཁྱད་མེད། ཡིན་ནའི་དོན་དག་མང་པོ་ཅིག་རང་ལ་ཡང་བཤད་བྱས་རང་གི་བསམ་འཆར་ཉན་འདོད་ཡོད། ངས་རང་ལ་དྲང་པོ་བཤད་འོ། སྐད་ཆ་དྲང་པོ་ཤང་ཤ་བཤད་ཡིན། ཉིན་ཤས་གོང་ལ་ང་བུ་མོ་ཅིག་འཕྲད་བསྡད་པ་རེད། སྙིང་རྗེ་མོ་ཡོད་རེད། དངོས་གནས་སྙིང་རྗེ་མོ་ཡོད་རེད། གཤིས་ཀ་ཡག་པོ་འདུག་གང་ཅིའི་ཐད་ལ་བཤད་དགོས་ཡ་མི་འདུག་ཨོ། མོ་རང་ལ་དཀའ་ངལ་འཕྲད་དུས་ང་རང་ཚོ་ཕོ་ཁྱོ་ག་རེད། རེད་པ། ཨ་ཅང་ཅང་རོགས་པ་བྱེད་དགོས་རེད་པ། བྱས་ཙང་ངས། ཨོ། མདུན་ལ་མཆོངས་པ་ཡིན། ངས་བསམ་བློ་གཞན་དག་གང་བཏང་མེད། དངོས་གནས་ཡིན། གལ་སྲིད་ངས་ཕྱོགས་གཞན་དག་ལ་བསམ་བཏང་ཡོད་ན་ང་མགོ་ཐོན་མ་ཐག་མོ་ཊ་གཏོང་བྱས་ཤི་བ་ཤོག་ཡིད་ཆེས་ཡོད་པས། ངས་རོགས་པ་བྱེད་རྒྱུ་མ་གཏོགས་ཕྱོགས་གཞན་དག་ལ་བསམ་བཏང་མེད། རང་ཡིད་ཆེས་མེད་པའི་བཟོ་འདྲ་དེ་འདྲས་ག་འདྲས་རེད། ཡིད་ཆེས་ཀྱི། ཡིད་ཆེས་ཀྱི་ཡོད་མ་རེད། དངོས་གནས་ཡིད་ཆེས་ཀྱི། ག་རེ་ཡིན་ན། བུ་མོ་མཛེས་མ་ཅིག་ཐུག་པ་ད་ག་སེམས་པ་གཅུན་ཐུབ་མ་རེད། སེམས་པ་གཅུན་མ་ཐུབ་པ་ཡིན་ན་བསམ་བློ་ག་གེ་ཞིག་འཁོར་མ་རེད་པ། རང་གིས་ཏན་ཏན་དོན་དག་འདི་འདྲ་ཞིག་བརྒྱུད་མྱོང་ཡོད་ཙང་ཚོར་སྣང་དེ་ཡོད་རེད། རེད་པས། འདི་ག་འདྲ་རེད་ཟེར་ན། སེམས་པ་གཅུན་མ་ཐུབ་བྱས། ཀླད་པ་འབེར་ཏེ་གདོང་རྐྱང་རེད། ཚོར་སྣང་འོ་དེ་འདྲས་ཅིག་ཡོད་རེད། ངས་རང་བཤད་དགོས་ཅང་། ཚོར་སྣང་དེ་འདྲས་ཅིག་ཡོད་རེད། ཀླད་པ་འབེར་ཏེ་གདོང་རྐྱང་ཆགས་བྱས། ཀླད་པའི་ནང་ལ་ཁ་སྐད་ཅིག་མེད་པ་ཆགས་འགྲོ་གི་རེད། ངོས་ལེན་བྱེད་ཡ་ཐལ་དྲགས་པ་རེད། ངོས་ལེན་བྱེད་ཡ་ཐལ་དྲགས་པ་རེད། རེད་རེད། རེད། ངོས་ལེན་བྱེད་ཡ་ཐལ་དྲགས་ཐག་ཆོད་སོང་། འགྲིག་ཤག་ད་འབྲེལ་མེད་དེ་ཚོ་གསུང་མ་བྲིས། མུ་མཐུད་གསུངས་དང་། རྗེས་ལ་ག་འདྲ་གནང་བ་རེད། དེ་ག་བཤད་ཆོག་རྗེས་ལ། མོ་རང་གིས་རང་འགུལ་བྱས་ཆོག་ཡིན་ནའི་ང་མི་ངན་པ་ཅིག་ཁྱོན་ནས་མེད། ང་ཆང་ས་བརྒྱབ་མྱོང་ཡོད། ཨ་ཅེ་ཡོད་ལ། སྤུ་གུ་ཡོད། ཁ་ཁ་བྱེད་འདོད་མེད། ཡིན་ནའི་ང་རང་དངོས་གནས་ཡིད་སྨོན་སྐྱེ་གི། འགག་རྩའི་དུས་དེ་འདྲས་སླེབས་དུས་ངས་མོ་རང་ལ་ཡ་དེ་འདྲས་ཡོང་གི་མ་རེད། དངོས་གནས་ཡོང་གི་མ་རེད། ངས་རང་མནའ་མ་ལེན་ན་ཡོང་གི་མ་རེད་ལ། ངས་རང་གི་ཆེད་དུ་འགན་འཁྱེར་ཐུབ་མ་རེད་ཟེར་བཤད་པ་ཡིན། མོ་རང་གིས་ཚུར་ག་རེ་བཤད་པ་འདྲ་འདུག་མོ་རང་གིས། ངས་འགན་འཁྱེར་རོགས་ཟེར་ལབ་མེད། འདི་ང་རང་སོ་སོ་འདོད་པ་ཡོད། ཁ་ཁ་བྱེད་ཟེར་རྒྱུ་མ་བྱུང་ཟེར་གི། སྐད་ཆ་འདི་གོ་བ་ད་ག་ང་རང་ལྐུགས་པས་ལྷ་མཐོང་བ་ནང་བཞིན་ཆགས་བྱུང་། སྐད་ཆ་འདི་གོ་བ་ད་ག་སེམས་འགུལ་ཞེ་པོ་ཐེབས་བྱུང་། ཤེས་ཀྱི་ཡོད་པས། དངོས་གནས་སེམས་འགུལ་ཐེབས་བྱུང་ང་། དོན་དག་དེ་འདྲས་ཁྱོན་ནས་འཕྲད་མྱོང་མེད། ཧའེ་ཅང་རང་ལ་ཆ་བཞག་ན། གལ་སྲིད་རང་ལ་དོན་དག་དེ་འདྲས་ཤིག་འཕྲད་པ་ཆ་བཞག་ན། བུ་མོ་མཛེས་མ་གཅིག་གིས་རང་ལ་ཡང་དགའ་པོ་བྱས། ད་དུང་འགན་འཁྱེར་མི་དགོས་ཟེར་ལབ་པ་ཡིན་ན། རང་ག་འདྲ་བྱེད་འདུག་ཧོན་འཐོར་པོ་འདུག་གས། ང་ཚོ་མི་དྲང་པོ་མ་རེད། ང་རང་ཚོ་ཨ་ཅེ་ཡོད་རེད་པ། མོ་རང་གིས་འགན་འཁྱེར་ཡོད་མ་རེད་ཟེར་ལབ་པའི་དབང་དུ་བཏང་ནས། ང་ཚོས་མ་ཤེས་ཁུལ་བྱས། སྐབས་དང་བསྟུན་ན་ཡོང་གི་མ་རེད་པ། བྱས་ཙང་ངས་གང་ཐུབ་ཅི་ཐུབ་ཀྱིས་མོ་རང་ལ་རོགས་བྱེད། ངས་བསམ་བློ་བཏང་དུས། མོ་རང་ཕལ་ཆེར་ཡུལ་པ་ཆུང་བ་ཡིན་འགྲོ། མི་ཚེ་གཅིག་པོ་པེ་ཅིན་ལ་དཀའ་ངལ་ཡོད་རེད། ང་ཚོས་གང་ཐུབ་ཅི་ཐུབ་ཀྱིས་རོགས་པ་ཏོག་ཙམ་བྱེད་དགོས་རེད་པ། དེ་སྔ་ང་རང་ཆ་བཞག་པ་ཡིན་ནའི། པེ་ཅིན་ལ་ཡོང་དུས། ཐོམ་བསམ་མེད་ཙང་། རེད་པ། སེམས་གཏིང་ནས་མི་གཅིག་གིས་རོགས་པ་བྱེད་རོགས་བྱས་ན་བསམ་གྱི་ཡོད། བྱས་ཙང་། མོ་རང་ལ་ནག་པོ་བྱེད་ཤེས་ཀྱི་མི་འདུག་ངས་རོགས་པ་བྱེད་དགོས་ཡ་དང་ཇུས་གཏོགས་བྱེད་དགོས་ཡ། དེ་ཚོ་ཚང་མ་ངས་བྱས་པ་ཡིན། ངས་ད་དུང་མོ་རང་ལ་ཡ་ གལ་སྲིད་རང་ལ་ཡ་མི་འཚམ་པ་ཅིག་དང་རང་ལ་དགའ་པོ་བྱེད་མཁན་ཞིག་ཐུག་ན། གོ་སྐབས་དམ་འཛིན་བྱེད་དགོས་རེད་ད་ཟེར་བཤད་པ་ཡིན། ཨ་ཅག་ངས་བྱེད་སྟངས་འདི་ཡག་པོ་རེད་པ། རྗེས་ལ་མོ་རང་གིས་ང་ཁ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 ་བྱེད་ཟེར་གི། ངའི་མདུན་ལ་མིག་ཆུ་བཏང་བྱས་ཁ་ཁ་བྱེད་དགོས་ཡོད་ཟེར་གི། ངས་ལམ་སང་མིན་ཟེར་ལབ་ཡིན། རང་ཤོད་ད། དེ་ཤག་བུ་མོ་དེ་ཚོ། དེ་ཤག་བུ་མོ་དེ་ཚོ་དེ་འདྲས་ག་འདྲས་རེད། རང་གིས་བྱས་ན་ང་གླེན་པ་རེད་འདུག་གས། ལས་ཀ་སུས་འགྲོ་གི། ཉམས་མྱོང་གང་ཡང་མེད་པའི་བུ་མོ་ཅིག་གིས་ང་འཐོམ་ཤེས་ཡོང་གི་ཡོད་རེད་ད། ང་རང་འགྲམ་ལྕག་བྱུང་མེད་འགྲོ་བསམ་པས། དཀའ་ལས་མ་བརྒྱབ་པ་དངོས་གྲུབ་རག་གི་རེད་པས་ཨ་ནི། དོན་མེད་ཅི་མེད་ལ་ཡ་ང་ག་རེ་ཡིན་ཟེར་དགའ་པོ་བྱེད་དགོས་རེད། ང་ག་གལ་ཆེ་མེད་པ། ཉེ་ཆར་ངས་དོན་དག་དེ་བསམ་བློ་ཞེ་དྲག་བཏང་པ་ཡིན། མོ་རང་གིས་ང་དང་པོ་བྱེད་ཡག་ག་རེ་ཡིན་ན། ད་འོ་ངའི་དཔྲལ་ཀོག་སྒང་ལ་གླེན་པ་ཟེར་བྲིས་ཡོད་རེད་པས། གནས་ཚུལ་འདི་ངའི་ཨ་ཅག་གིས་ཤེས་ཀྱི་རེད་པས། མོ་རང་གིས་ཤེས་མདོག་ཁ་པོ་རེད། ཁྱེད་རང་གིས་གསུངས་པས། མོ་རང་གིས་ཚོད་དཔག་བྱས་པ་རེད། ཕལ་ཆེར་ཤེས་མདོག་ཁ་པོ་རེད། ཝེ། རང་ལ་བཤད་མ་བྱུང་ང་། བཤད་བྱུང་། དོགས་པ་ཟ་བ་ཙམ་རེད། ཐེངས་ཁ་ཤས་བྱུང་ཡོད། ངས་ཁྱེད་རང་ལ་ཞལ་པར་ཕུལ་བ་ཡིན་པ། རེད་རེད་རེད། དོན་དག་དེའི་ཆེད་དུ་རང་ངའི་ནང་ལ་ཡོང་བ་རེད། ཡིན་ནའི་དོན་དག་འདི་རང་གིས་ང་མ་བཤད་པ་ག་རེ་ཡིན་ན། ག་རེ་ཞུ་དགོས་རེད་ལགས། ཁྱེད་རང་དགུང་ལོ་དུ་མ་ཕེབས་ཚར་བ་རེད། ག་རེ་འགྲིག་པ་དང་ག་རེ་ནོར་བ་མཁྱེན་གྱི་ཡོད་རེད་ལགས། ག་རེ་བྱེད་འོས་པ་དང་ག་རེ་བྱེད་མ་འོས་པ་མཁྱེན་གྱི་ཡོད་རེད་པ། རང་གི་ཨ་ཅག་གིས་ང་དང་ཁ་ཁ་བྱེད་རྩིས་མི་འདུག་ག། གལ་སྲིད་ཁ་ཁ་བྱེད་འདོད་ཡོད་ན་ད་ལྟ་བར་དུ་སྒུག་གི་རེད་པས། ཧ་ཅང་ག་འདྲ་བྱུང་རེད། རང་གིས་ཇུས་ཤིག་སྟོན་རོགས་བྱེད་ད། ཡང་མིན་ན་ངས་དོན་དག་འདི་རང་གི་ཨ་ཅག་ལ་ཡང་བཤད་ག། གཡུག་ཞོག་གསུང་མ་རེད། བུ་མོ་འདི་དང་འབྲེལ་ཐག་བཅད་ན། ཨ་ཙི། འབྲེལ་ཐག་བཅད་ནས་རང་གི་ཨ་ཅག་གིས་ཡིད་ཆེས་བྱེད་ཀྱི་རེད་པས། ག་རེ་ཡིན་ཟེར་ཡིད་ཆེས་བྱེད་དགོས་རེད། ཨ་རེད། ང་ག་རེ་ཡིན་ཟེར་ཡིད་ཆེས་བྱེད་དགོས་རེད། ཨ་ཅག་རང་གིས་བྱས་པ་ཐག་རེད། རང་གི་ཨ་ཅག་མི་བཟང་པོ་ཅིག་རེད། ང་ལས་ཡག་པོ་ཞེ་དྲག་བྱེད་ཀྱི་ཡོད། རེད་རེད། མོ་རང་གིས་དེ་ཤག་ང་ཡ་ཉིན་ལྟར་མནར་གཅོད་གཏོང་གི་འདུག་ག། དེར་དེ་མནར་གཅོད་རེད། ང་ལ་ཡ་གཞོང་པ་རེ་བྱེད་ཉོན། ང་ལ་གཟུགས་པོ་བཀྲུས་ན་འགྲིག་གི་རེད། ད་དུང་མཉམ་དུ་བཀྲུ་གི་ཡིན་ཟེར་གྱི་ཡོད་རེད། ནང་ལ་ནི་དྲི་ཞིམ་རྫས་མང་པོ་ཞིག་ཁྱེར་ཡོང་གི་རེད། ད་རེས་ཡང་འདྲ་མ་འདྲ་ག་རེ་བྱེད་ཀྱི་ཡོད་མེད་སུས་ཤེས་ཀྱི་རེད། གང་ལྟར་ག་དུས་ཡིན་ནའི་ནང་འདི་ཞབས་བཞེས་ཁང་ནང་བཞིན་བཟོས་བཞག་གི། ཨ་ཅག་གལ་སྲིད་ང་གཟུགས་པོ་བཀྲུ་ཡག་ལ་དགའ་པོ་དང་། ཞབས་བཞེས་ཁང་ལ་དགའ་པོ། ཟས་མི་ཁུ་ཤོག་ལ་དགའ་པོ་ཡོད་ན་ང་ནང་དེ་ལོག་བྱས་གར་ཆོག་རེད་ཨ་ནི། ངའི་ཨ་ཅག་མི་ག་འདྲས་ཤིག་མིན་ངས་ཤེས་ཀྱི་མེད། ད་ལྟ་ཁྱེད་རང་གིས་ཨ་ཅག་སྐྱོན་མང་པོ་གསུངས་སོང་། ང་དངོས་གནས་སེམས་སྐྱོ་ལྷང་ལྷང་བྱེད་ཀྱི་ཡིན། ཨ་ཅག་གིས་དེ་འདྲས་བྱས་ཡ་ཁྱེད་རང་གི་ཐུགས་སེམས་འདི་འཁུར་རྒྱུའི་ཆེད་དུ་རེད། ལོ་20་གོང་ལ་ཡིན་ན། ངའི་ཨ་ཅག་དངོས་གནས་སྤོབས་པ་སྐྱེ་འོས་པའི་བུད་མེད་ཅིག་རེད་ད། བཟོ་གྲྭའི་ནང་གི་མཛེས་མ་རེད། ཁྱོ་ག་དེ་ཚོ་མིག་བལྟ་བྱེད་ཞིག་མ་རེད། ཡིན་ནའི་ད་ལྟ་ཁྱེད་རང་ལ་དཔེ་ལས་དེ་འདྲས་བཤད་དགོས་ཡོད་རེད། གལ་སྲིད་དེ་ལོ་20་གོང་ལ་ཡིན་ན། ཡོང་མ་སྲིད་པ་ཞིག་རེད། དཔའ་བོས་སྔར་སོང་བྱ་བ་མི་བརྗོད་བྱས་པ་རེད། བུད་མེད་ད་ག་རེད་ད། ལོ་20་གོང་ལ་རང་གིས་འདྲ་བྱས་ཡོད་རེད། སྐེ་དེ་པར་ཆས་ཤིག་དང་སྐྲ་རིང་པོ་བསགས་ཙང་། བུད་མེད་མང་པོས་རང་ལ་ཡང་དགའ་པོ་བྱེད་ཀྱི་ཡོད་རེད། རེད་དེ་ད་ལྟ་རང་གི་མདོག་དེ་ཅིག་ལྟོས་དང་། ར། ཀུང་ཧྭ་འདྲ་བའི་བུད་མེད་རྒན་གོག་དེ་ཚོས་རང་ལ་ཡང་ལྟ་གི་ཡོད་མ་རེད་ད། ལོ་20་གོང་ལ་ང་རང་གཉིས་མཉམ་དུ་ལངས་བསྡད་ན། ཏན་ཏན་བུ་མོ་མང་ཆེ་གིས་རང་ལ་དགའ་བྱེད་ཀྱི་རེད། ཡིན་ནའི་ད་ལྟ་ང་རང་མཉམ་དུ་ལངས་བསྡད་ན་ང་དགའ་བྱེད་ཀྱི་རེད་ད། བྱས་ཙང་དེ་ངའི་སྐོར་བཤད་རྒྱུ་ཡོད་མ་རེད། ང་ཏོག་ཙམ་བཏུང་ཡ་མང་དྲགས་ཤག་སེམས་ལ་མ་ཤོར་ཨ། ངས་བཤད་པ་དེ་ཚོ་དྲང་པོ་ཡིན་ད། དེ་ཅག་བུད་མེད་དེ་ཚོས་ཁྱོ་ག་བཙལ་དུས། ཁྱོ་གའི་རྩ་ནས་ཁེ་ཕན་ག་རེ་ཟ་ཡ་འདུག་ལྟ་མཁན་རྐྱང་རེད། རང་མཉམ་དུ་སྡུག་མྱངས་རྒྱུ་ཨེ། ཨ་ཅང་ཅང་། བུད་མེད་དེ་འདྲས་ཡོད་རེད། ཁ་ནས་རང་མཉམ་དུ་སྐྱིད་སྡུག་མཉམ་མྱོང་བྱེད་འདོད་ཡོད་ཟེར་གི་རེད། ངས་རང་ལ་བཤད་འོང་། དེ་ག་རེ་ཟེར་ན་བུ་མོ་དེའི་རིགས་ལ་ཡ། ཁྱོ་ག་མ་རྙེད་པ་དང་གོ་སྐབས་མེད་པ། ཁྱོ་ག་དགོས་འདོད་ཡོད་ཙང་སོ་སོ་ཀུན་སྤྱོད་ཡག་པོ་ཡོད་ཁུལ་བྱས་བྱས། ཁྱོ་ག་དང་སྐྱིད་སྡུག་མཉམ་མྱོང་བྱེད་འདོད་ཡོད་ཟེར་གི་ཡོད་རེད། ཆོ་མེད་པའི་སྐད་ཆ་རེད་པ། རང་ཁྱོ་ག་དང་སྐྱིད་སྡུག་མཉམ་མྱོང་བྱེད་འདོད་མེད་ན། སོ་སོའི་ཁ་ཐུག་དེ་ལས་མེད་པ། སྐྱིད་སྡུག་མཉམ་མྱོང་མ་བྱས་ན་ཁྱོ་གས་མནའ་མ་ལེན་མཁན་ཡོང་གི་རེད་པས། རེད་མ་རེད། ཁ་ཅིག་རང་འཁོར་བ་ཨ་རག་ཏོག་ཙམ་བཏུང་དང་བྱེད། ཨ་རོ། ཡ། ཨ་ཙི། ཁྱེད་གནང་མ་སོང་ཨ། ལན་བྱས་ཡིན་པས། དོན་དག་ག་རེ་ཡོད། ཅན་ཆུན་གཉིད་ཁུག་བཞག་ལས་ཀ་ཕྱིན་ཙང་དཀའ་ལས་ཞེ་པོ་ཁག་བསྡད་བཞག་དོན་དག་ག་རེ་ཡོད་ནའི་ང་ཤོད་ད། གཡུག་བཞག་ན། ཨ་ཅག་ལགས་ཐུགས་རྗེ་གནང་། ཅན་ཆུན་ཨ་མ་རེད་པས། ཨ་མ་དེ་འདྲའི་དངོས་གནས་ཞེད་སྣང་ཚ་པོ་རེད། སྤུ་གུའི་ཆེད་དུ་ག་རེ་ཡིན་ནའི་བྱེད་ཀྱི་རེད། ཅན་ཆུན་མནའ་མ་བྱས་ན་རང་ལ་བསམ་བློ་གཏང་གི་རེད་པས། ཉིན་ལྟར་བཞིན་བུ་ལ་ཞབས་ཕྱི་ཡག་པོ་ཞུ་དགོས་ཟེར་གྱི་རེད། ཞབས་ཕྱི་ཡག་པོ་ག་ཚད་ཞུས་ནའི་ཨ་མ་གྲུང་གྲུང་གིས་ཞབས་ཕྱི་ཞུས་པ་ནང་བཞིན་ཡོང་གི་རེད་པས། ཨ་མ་ལགས། ང་ཅན་ཆུན་མནའ་མ་འགྲོ་མཁན་རེད་མ་གཏོགས་ཅན་ཆུན་ཨ་མ་ལགས་མནའ་མ་འགྲོ་མཁན་མིན་པ། སྤུ་གུའི་རྣ་བ་རང་རེད། ཅན་ཆུན་མནའ་མ་བྱས་ན་ཅན་ཆུན་ཨ་མ་རང་གི་སྒྱུག་མོ་རེད། རང་ལ་ཡག་པོ་མ་བྱས་ནའི། མི་ཚོ་རྒན་གྲས་དང་རྒན་རབས་རེད། རང་གིས་བཟོད་སྒོམ་བྱེད་དགོས་རེད། མི་ཚོའི་བློ་ལ་མ་འགུག་ན། རང་གིས་སྲི་ཞུ་མ་བྱེད་པར་འགྲོ་གི་རེད། རང་ད་ལྟ་བར་དུ་གསོས་བྱས། སྙིང་གི་ནོར་བུ་བརྩི་གི་ཡོད། དེ་འདྲ་བྱེད་ཡ་ག་རེ་ཆེད་དུ་རེད། འབྲེལ་བ་སྤུ་ཙམ་མེད་པའི་མིའི་གཡོག་པོ་གཡུག་ག་འགྲོ་གི་རེད་པས། ད་དུང་སྒུག་མ་སྒུག་ལྟ་དགོས་རེད། ལགས། ཁྱེད་རང་གིས་ཁ་སང་གནམ་ཡག་ལས་བཞག་འདི་ཅན་ཆུན་ཨ་མ་ལགས་ཀྱིས་གནང་བྱུང་། རྫས་ལུད་ཡོད་མ་རེད་གསུང་གི། ཇ་ཤུགས་བཏུང་ཁང་གིས་ངའི་བུ་མོ་བརྗེད་པ་རེད་པས། རྩིས་རྒྱབ་མཁས་པ་ལ། རང་གི་པ་ཕ་དང་ང་གྲོས་བསྡུར་བྱས་པ་ཡིན། ཁང་པ་ཉོ་ཐག་ཆོད་ཡིན། ཁོ་ཚོའི་ནང་ནས་ཕིང་གཅིག་མ་བཏོན་ནས་ཁང་པ་ཉོ་ཐག་ཆོད་ཡིན། རྗེས་མ་རང་འབུམ་རམས་ཡིག་རྒྱུགས་མ་ལོན་དང་པེ་ཅིན་བསྡད་འདོད་མེད་ན་ཁང་པ་བཙོང་རྗེས་ཕ་ཡུལ་ལོག་འགྲོ། རང་གི་པ་ཕའི་སློབ་མ་མང་པོ་ཡོད་རེད། ལས་ཀ་འཚོལ་བ་ལ་ད་ཁག་པོ་ཡོད་མ་རེད། རང་ཡིན་གཅིག་ཅན་ཆུན་འཚོལ་འོས་ན། ཕ་ཡུལ་ནས་ལས་ཀ་འཚོལ་ཆོག་རེད། ལོ་ཁ་ཤས་ནས་དངུལ་བསགས་པ་དེ་ནས་ཁང་པ་ཉོ་ཆོག་རེད། ཁང་པའི་བདག་དབང་ལག་འཁྱེར་སྒང་ལ་ཁྱེད་གཉིས་གཉིས་ཀྱི་མིང་བྲིས་ཆོག་རེད། དེ་དུས་ཅན་ཆུན་ཨ་མའི་ཚུལ་བཟོས་ཆོག་རེད། རང་གི་པ་ཕ་ང་གཉིས་ཀས་དེ་ལས་ལྷག་བྱེད་ཐུབ་ཡ་མེད། ཅན་ཆུན་གྱིས་ད་དུང་ཁས་མ་ལེན་ན་ཨ་ནི་རང་ཤི་ཚ་ཐག་ཆོད་པ་རེད། རང་ཤི་ཚ་བའི་མི་དེ་ཚོ་ག་རེ་ཡིན་ནའི་འཚམ་པོ་ཡོང་ཡ་ཡོད་མ་རེད། ངས་བཤད་པའི་སྐད་ཆ་རང་གིས་མགོ་ཚོས་སོང་ངས། ཨ་མ་ལགས། ང་པེ་ཅིན་བསྡད་འདོད་འདུག་ག་རེ་བྱེད་ནའི་བྱེད། ཨ་ཅག་ལགས། ཨ་ཙི། ཨ་ཙི། ཨ་ཙི་དེ་མ་ཤི་དེ། ཨ་ཙི། ཧ་ཤང་། རང་ག་རེ་ཡིན་པའི་ཁུལ་རེད་ཨ། དེ་འདྲའི་བཏུང་བཅུག་མཁན་ཡོད་རེད་པས། བསྐུར་བས་ཤག་རང་ཡིན་བཏུང་པས་ཨ། ཨ་ཅག་ཨ་ཅག་རང་གིས་སོ་སོ་མ་མ་སང་ལ་མ་བརྩིས་ན་ཡོང་འདུག་གས་ཨ། མ་མ་སང་། མ་མ་སང་། ང་ཚོའི་མི་ཀུ་ཤུ་རྫིག་པོ་གཅིག་གིས་གཉིས་དགོས་ཡོད། ང་ཞུ་བ་ཆེ། ད་ཆ་ཞུ་གཏུག་རྒྱབ་དང་ཞུ་གཏུག་རྒྱབ་དང་། ང་ཞུ་བ་ཆེ། ང་ཞུ་གཏུག་རྒྱག་གི་ཡིན། ང་ཞུ་བ་བྱེད། ང་ཞུ་གཏུག་རྒྱག་གི་ཡིན། ཡ་ཉི་ག་ཚོད་འདུག་པ། ལོག་ཡོང་པས། གཅེན་གཅུང་ད་དུང་སླེབས་མ་སོང་ངས། སླེབས་སོང་། དཀའ་ལས་ཁག་ཐག་ཆོད་ཙང་ངས་ཉལ་ཁར་བཏང་པ་ཡིན། རང་ཉལ་ཕ་གིར་ཉལ་ག་ཤོག་གཡུག་ཤུག་ཤུག་ང་ད་ག་ཉལ་འགྲིག་པ། དེ་སྔོན་སྨན་ཁང་ལ་སྡོད་ཅིག་བྱེད་དུས་ཉལ་རྒྱུ་ཡོད་མ་རེད། མཛོད་ཁང་གི་ལྕགས་སྒྲོམ་དེ་ག་ཉལ་དགོས་རེད། ག་པར་ཉལ་ནའི་འགྲིག་པ། ངས་རང་སུན་པོ་ཞེ་དྲག་བཟོས་སོང་། ད་མགྱོགས་ཉལ་ག་རྒྱུགས། ཝེ། ཧའེ་ཅང་། ཁྲོན་ཧྲང་ཁྲག་རྒྱུག་གི།